ད་རིང་ནི་བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་21དང་། ཕྱི་ལོ་2017ལོའི་ཟླ་བ་5པའི་ཚེས་པ་17གཟའ་ལྷག་པ་དང་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ལས་རིམ་འདིའི་ནང་དུ་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་22འཁོར་བའི་དུས་ཚིགས་དང་བསྟུན་པཎ་ཆེན་རིན་པོ་ཆེ་མཆོག་དང་འབྲེལ་བའི་གནད་དོན་10ཞེས་པའི་སྐར་མ་4ཅན་གྱི་གློག་བརྙན་ཞིག་འདོན་སྤེལ་གནང་བའི་སྐོར་དང་། བཞུགས་སྒར་རྡ་རམ་ས་ལར་ཕེབས་མཁན་ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་གིས་བོད་དོན་རྒྱབ་སྐྱོར་གྱི་གསར་འགོད་གསལ་བསྒྲགས་ཤིག་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་དྲུང་འཕར་མཛོད་ཚང་ཚེ་རིང་རྡོ་རྗེ་ལགས་དགོངས་པ་རྫོགས་པར་གཞུང་འབྲེལ་མྱ་ངན་གུས་འདུད་ཞུས་པའི་སྐོར་བཅས་ཞུ་རྒྱུ་ཡོད་པས་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། ད་རིང་སྤྱི་ཟླ་5པའི་ཚེས་པ་17ཉིན་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་མི་ལོ་22འཁོར་བའི་ཉིན་མོ་ཞིག་ཡིན་པ་དང་། དུས་ཚིགས་འདི་དང་བསྟུན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་པཎ་ཆེན་རིན་པོ་ཆེ་མཆོག་དང་འབྲེལ་བའི་གནད་དོན་10ཞེས་པའི་སྐར་མ་4ཙམ་གྱི་གློག་བརྙན་ཞིག་འདོན་སྤེལ་གནང་ཡོད་པ་རེད། གློག་བརྙན་ནང་ཌོག་ཊར་ཨ་བྷི་ཤེག་སིང་གྷ་བི་ལགས་ཀྱིས་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་མུ་མཐུད་དོ་དམ་བཀག་ཉར་བྱས་པའི་སྐོར་གྱི་དོན་གནད་གཙོ་བོ་ལྔ་དང་། དེ་བཞིན་རྒྱ་ནག་གཞུང་ནས་ཤེས་རྟོགས་དགོས་པའི་དོན་གནད་ལྔ་བཅས་ཁྱོན་དོན་གནད་10གཙོ་བོ་གཞིར་བཞག་ཐོག་རྒྱ་ནག་གཞུང་གི་བྱེད་སྟངས་འདི་ནི་བོད་མིའི་གཞི་རྩའི་ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་ཚབས་ཆེ་བཏང་བ་ཞིག་ཡིན་ཅེས་གསུངས་པ་མ་ཟད། ཞི་བའི་ལམ་ནས་ཐོབ་ཐང་རྩོད་ལེན་པ་རྣམས་ལ་རྒྱ་ནག་གཞུང་གིས་མཐའ་གཅིག་ཏུ་དྲག་གནོན་བྱེད་བཞིན་པ་ནི་འོས་འཚམ་ཞིག་རྩ་བ་ནས་མ་རེད་ཅེས་གསུངས་ཡོད་པ་རེད། འབུམ་རམས་པ་ཨ་བྷི་ཤེག་སིང་བྷི་ལགས་ནི་ཁྲིམས་རྩོད་པ་དང་རྩོམ་པ་པོ་ཞིག་ཡིན་པ་མ་ཟད། རྒྱ་གར་རྒྱལ་ཡོངས་ཀོང་རེས་ཚོགས་པའི་མགྲིན་ཚབ་པའང་ཡིན་པ་རེད། Certainly, this story shows that truth can be stranger than fiction. A story with mystery, with pathos, with tragedy, and with a remarkable amount of continuing suspense. The Panchen Lama, recognized by the present Dalai Lama in 1995, has vanished, admittedly a prisoner of Chinese abductors. Clearly, this is a major invasion of the fundamental spiritual and religious rights of the Tibetan people. They have unfortunately used brute force, absolute, unqualified, unadulterated brute force to suppress all dissent, not realizing that the more they suppress the concept of the Panchen Lama, the more they appoint a puppet Panchen Lama of the Chinese liking, the more they create a permanent anger and a permanent revulsion in the hearts and minds of the Tibetan people. That may be silent now, that may be unknown now, but in the ultimate analysis, it has not died. It lies very much there, simmering below the surface. So I hope and trust that the Chinese realize it, which will only be done partially by a global pressure, a certain amount of ostracism, a certain amount of shamefacedness and humiliation. ཕྱི་ལོ་1995ལོའི་ཟླ་བ་5པའི་ཚེས་པ་14ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་གྲངས་6ལ་ཕེབས་པའི་དགེ་འདུན་ཆོས་ཀྱི་ཉི་མ་མཆོག་པཎ་ཆེན་སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་མཛད་ནས་ཉིན་གྲངས་གསུམ་ལས་མ་སོང་བར། རྒྱ་ནག་གཞུང་གིས་ཡབ་ཡུམ་ནང་མི་དང་བཅས་བཙན་ཁྲིད་བྱས་ནས་དུས་ད་ལྟ་ཡང་གནས་ཚུལ་ཁ་གསལ་ཅི་ཡང་ཤེས་རྟོགས་མེད་པ་ལྷག་ཡོད་པ་རེད། མ་ཟད་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཛམ་གླིང་ནང་དོ་དམ་བཀག་ཉར་འོག་ཏུ་དུས་ཡུན་རིང་ཤོས་ལྷག་པའི་ཆབ་སྲིད་བཙོན་པ་ཞིག་ཀྱང་ཆགས་ཡོད་པ་རེད། གནད་དོན་འདིའི་ཐད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོ་བོར་བྱས་པའི་འགྲོ་བ་མིའི་ཐོབ་ཐང་ཐོག་གི་ཁྱད་ལས་མི་སྣ་དང་སྲིད་གཞུང་ཁག་ཚོགས་སྡེ་ཁག་ལ་སོགས་པ་མང་དག་ཞིག་ནས་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་མཆོག་གང་དུ་ཡོད་མེད་དང་གནས་སྟངས་ཇི་འདྲ་ཡོད་མེད་སྐོར་མང་ཚོགས་ཁྲོད་གསལ་སྟོན་བྱེད་དགོས་པའི་རེ་འདུན་ཐེངས་མང་བཏོན་ཡོད་ཀྱང་། རྒྱ་ནག་གཞུང་ནས་ད་བར་པཎ་ཆེན་རིན་པོ་ཆེ་ནང་མི་དང་བཅས་སྲུང་སྐྱོབ་འོག་ཉར་ཡོད་ཚུལ་དང་། སྐུ་གཟུགས་བདེ་ཐང་ངང་རྒྱུན་ལྡན་གྱི་འཚོ་བར་རོལ་ཞིང་འཚར་ལོངས་བྱེད་བཞིན་པ་དང་། གཞན་གྱིས་སུན་གཙེར་བཟོ་འདོད་གནང་གི་མེད་ཚུལ་བཅས་བཤད་པ་ལས། ཞིབ་ཕྲ་འགྲེལ་བརྗོད་གང་ཡང་བྱས་མེད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་དྲུང་ཆེ་རྣམ་གཉིས་ཀྱིས་ཀྱང་རྒྱ་ནག་གཞུང་གིས་གར་སོང་ཆ་མེད་དུ་བཏང་བའི་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་ཐད། ད་བར་ཚད་ལས་བརྒལ་བའི་སྤོམ་བཤད་དང་སྦ་གསང་ཁོ་ན་བྱས་པའི་རྐྱེན་གྱིས། ཁོང་གི་གནས་སྟངས་གསང་བ་དོགས་གཞི་ཅན་ཞིག་ངང་མུ་མཐུད་ལྷག་ཡོད་པ་དང་། གནས་སྟངས་འདིའི་ཐད་སེམས་ཁུར་ཅན་གྱི་རྒྱལ་སྤྱིའི་སྲིད་གཞུང་ཁག་མཉམ་རུབ་ཐོག་ནས་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེའི་གནས་སྟངས་ཐོག་འགན་འཁྲི་ཡོད་པ་ཞིག་བཟོ་རྒྱུར་འབད་བརྩོན་དང་། གནས་སྟངས་ངོ་མ་ཇི་ཡིན་གང་མགྱོགས་ཡོངས་གྲགས་བཟོ་བཅུག་དགོས་ཅེས་འབོད་སྐུལ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་ངོས་འཛིན་གནང་བའི་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་ སྐུ་གཞོན་ནུའི་དུས་ནས་ཨ་ནི་རྒྱ་ནག་གཞུང་གིས་བཙན་ཁྲིད་དང་ཨ་ནི་གར་སོང་ཆ་མེད་དུ་བཏང་ཡོད་རེད། ཁོང་གི་གནས་སྟངས་སྐོར་ལ་ཡ་ཨ་ནི་དྲི་རྩད་ཞུས་པའི་སྐབས་ལ་རྒྱ་ནག་གཞུང་གི་ངོས་ནས་ཨ་ནི་སྤོམ་བཤད་དང་གསང་བ་ཁོ་ན་བྱས་རྗེས་ཨ་ནི་གསལ་པོ་བཤད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པའི་ཆ་ནས་ད་ལྟའི་ཆ་ལ་ཡ་ད་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ད་ལྟའི་གནས་སྟངས་འདི་གསང་བ་ཅིག་ལ་གྱུར་བྱས་རྗེས་གནས་སྟངས་ག་རེ་ཆགས་མིན་འདི་དོགས་པ་ཅན་ཅིག་ལ་གྱུར་བསྡད་ཡོད་རེད། ཨ་ནི་ལྷག་པར་དུ་རྒྱལ་སྤྱིའི་གི་མི་སྣ་རེད། འགྲོ་བ་མིའི་ཐོབ་ཐང་རེད། ཨ་ནི་གསར་འགོད་པ་སོགས་ཀྱིས་ཨ་ནི་རྒྱ་ནག་གི་འགོ་ཁྲིད་ཚོ་ལ་ཡ་ད་ལོ་མང་པོ་ཞེ་པོ་ཅིག་གི་རིང་ལ་ཡ་པཎ་ཆེན་རིན་པོ་ཆེ་གི་གནས་སྟངས་ག་རེ་ཡིན་མིན་དྲི་རྩད་བྱས་པའི་སྒང་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་དུས་རྒྱུན་དུ་ཨ་ནི་འཁྱོག་བཤད་དང་དེ་འདྲའི་བྱས་པའི་རྒྱུ་མཚན་བརྟེན་ནས་ད་གསལ་པོ་ཞུ་མ་ཐུབ་པའི་ཐོག་ནས་ཨ་ནི་ཅིག་ཁ་སྐྱེངས་པོ་དང་ངོ་ཚ་པོ་ཆགས་བསྡད་ཡོད་རེད། དེ་འདྲའི་གནས་སྟངས་རེད། ད་ག་ནང་བཞིན་གྱི་ད་གནས་སྐབས་ག་རེ་ཁ་ཤས་ཐོག་ལ་ཡ་ཡང་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་ཅིག་གི་འགོ་ཁྲིད་རྒྱ་མིའི་འགོ་ཁྲིད་ཚོ་ལ་ཡ་དོགས་འདྲི་ཞུས་པའི་སྒང་ལ་ཡ་ཨ་ནི་ཅིག་གི་ལན་གསལ་པོ་མ་བརྒྱབ་པའི་ཐོག་ནས་ཨ་ནི་ཅིག་རླུང་ལངས་ནས་ཨ་ནི་ལན་བརྒྱབ་ཡ་ལ་སོགས་པ་དེ་འདྲའི་ཆགས་བྱས་ད་ལྟའི་ཆ་ལ་ཡ་ཨ་ནི་པཎ་ཆེན་རིན་པོ་ཆེ་གི་གནས་སྟངས་འདི་ཨ་ནི་གསང་བ་ཅིག་དང་ཨ་ནི་གནས་སྟངས་ག་རེ་ཡིན་མིན་ཤེས་རྟོགས་མེད་པའི་གནས་ཚུལ་ཅིག་ལ་ཡ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འདི་ལོའི་སྤྱི་ཟླ་4་པའི་ཚེས་པ་25་ཉིན་པཎ་ཆེན་རིན་པོ་ཆེ་དེ་ཉིད་དགུང་གྲངས་28་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་དང་བསྟུན་ཕྱི་དྲིལ་ལས་ཁུངས་ནས་གར་སོང་ཆ་མེད་དུ་གྱུར་བའི་བོད་ཀྱི་པཎ་ཆེན་རིན་པོ་ཆེ་ཞེས་པའི་སྐར་མ་4་ལྷག་ཙམ་གྱི་གློག་བརྙན་ཞིག་ཀྱང་འདོན་སྤེལ་གནང་བ་དང་། དེའི་ནང་རྒྱལ་སྤྱིའི་ཆབ་སྲིད་མི་སྣ་11་ཙམ་གྱིས་གནས་སྟངས་འདིའི་ཐད་ལ་བློ་འཚབ་ཤུགས་ཆེ་བཏོན་པ་མ་ཟད། རྒྱ་ནག་གཞུང་ནས་ཁོང་མགྱོགས་ནས་མྱུར་དུ་གློད་གྲོལ་གཏང་དགོས་ཅེས་གསུངས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་ཕེབས་མཁན་ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ནས་ཁ་སང་ཚེས་པ་16་ཉིན་མོར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་དུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ་འཚམས་གཟིགས་ལས་རིམ་ག་འདྲ་ཞིག་བྱུང་ཡོད་པའི་སྐོར་ལ་གསར་འགོད་པར་འགྲེལ་བརྗོད་གནང་འདུག་སྐུ་ཚབ་ཚོགས་ཆུང་སྣེ་ཁྲིད་མཁན་ཨ་རིའི་མང་གཙོ་ཚོགས་པའི་དབུ་ཁྲིད་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་སྐུ་ཚབ་ཚོགས་ཆུང་ལ་བློ་འཚབ་ཆེ་ཤོས་དེ་རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་རྩ་མེད་གཏོང་བའི་བྱ་སྤྱོད་ངན་པ་དེ་ཡིན་པ་དང་། བོད་ནང་གི་དཀའ་ངལ་སེལ་ཐབས་སུ་གདོང་ལེན་བྱ་རྒྱུ་ནི་འཛམ་གླིང་སྤྱི་ལ་འཁྲི་བའི་ལས་འགན་ཞིག་ཡིན་ཅེས་གསུངས་པ་དང་། རྒྱ་ནག་གཞུང་གི་གནོན་ཤུགས་ལ་བརྟེན་ནས་ང་ཚོས་བོད་དོན་སྐོར་གླེང་སློང་མ་བྱས་པ་ཡིན་ན། འཛམ་གླིང་གི་ས་ཕྱོགས་གཞན་ཁག་ཏུ་ཡང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་སྐོར་ལ་སྐད་ཆ་ཤོད་རྒྱུའི་བཟང་སྤྱོད་ཀྱི་ཐོབ་ཐང་དེ་ཡང་མེད་པ་ཆགས་ཀྱི་རེད་ཅེས་གསུངས་འདུག། The chief concern of our delegation was the brutal conduct of the Chinese government to erase the language, the culture, and the religion of the Tibetan people, the challenges facing Tibetans in other countries. The situation in Tibet is a challenge to the conscience of the world. དེ་བཞིན་གྲོས་ཚོགས་འཐུས་མི་སྐུ་ཞབས་ཨེ་ལིད་ཨེང་གལ་མཆོག་གིས་༸གོང་ས་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་ཁྱོན་ཡོངས་སུ་མང་ཚོགས་ལ་སྙིང་སྟོབས་སྤེལ་མཁན་གྱི་སྐྱེས་ཆེན་དམ་པ་ཞིག་ཡིན་པ་དང་། བོད་མིའི་སྒྲིག་འཛུགས་ནི་ཚུལ་ལྡན་མང་གཙོའི་རིང་ལུགས་ཐོག་སྐྱོད་བཞིན་པའི་མིག་དཔེ་ལྟ་འོས་པའི་སྒྲིག་འཛུགས་ཤིག་ཡིན་པ་མ་ཟད། དཀའ་ངལ་ཅན་གྱི་གནས་སྟངས་འོག་གནས་བཞིན་དུ། འོས་བསྡུ་ལམ་ནས་འགོ་ཁྲིད་འདེམས་རྒྱུ་དང་བོད་མིའི་བདེན་དོན་ཆེད་ཕྱག་ལས་གནང་བཞིན་ཡོད་པ་གསུངས་འདུག། ཁོང་གིས་ཨ་རི་གཞུང་ནས་རྒྱ་ནག་གཅིག་གི་སྲིད་བྱུས་ལ་རྒྱབ་སྐྱོར་བྱེད་བཞིན་པ་དེ་དང་། བོད་མི་ཚོས་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་རྩོད་བཞིན་པ་གཉིས་བར་འགལ་ཟླ་གང་ཡང་མེད་པས། རྒྱ་ནག་གཞུང་ངོས་ནས་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་དང་ལྷན་གྲོས་མོལ་གང་མགྱོགས་སླར་གསོ་ཞུ་དགོས་པ་གསུངས་ཡོད་པ་རེད། There's no contradiction between a one China policy and the aspiration of a Tibetan people for genuine autonomy. The Chinese government should fulfill its promise to the people of Tibet for genuine autonomy and resume dialogue with the representatives of the Dalai Lama at the earliest opportunity. དེ་བཞིན་ཁོང་གིས་རྒྱལ་བའི་ཡང་སྲིད་གནད་དོན་ནི་ཆོས་ཕྱོགས་ལས་ཆབ་སྲིད་ཀྱི་གནད་དོན་ཞིག་རྩ་བ་ཉིད་ནས་མིན་སྟབས། གནད་དོན་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཚོས་ཐག་གཅོད་བྱ་རྒྱུ་ཞིག་ཡིན་ཅེས། རྒྱ་ནག་གཞུང་གིས་རྒྱལ་བའི་ཡང་སྲིད་ཐོག་ལ་ཐེ་བྱུས་བྱེད་བཞིན་པ་དེར་སྐྱོན་བརྗོད་དྲག་པོ་བྱས་འདུག། གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གིས་གསུང་བཤད་གནང་བའི་སྐབས་སུ། ད་ལན་གྱི་འཚམས་གཟིགས་འདིའི་སྐབས། འཇར་མ་ནིའི་རྒྱལ་ཡོངས་བདེ་འཇགས་སློབ་སྟོན་པ་དང་སྦྲ་སིལ་ནང་ཡོ་རོབ་མཐུན་ཚོགས་ཀྱི་གྲོས་ཚོགས་འཐུས་མི་ཁག་བཅས་སོ་སོར་མཇལ་འཕྲད་གནང་ཡོད་པ་དང་། མཇལ་འཕྲད་དེ་དག་གི་སྐབས་སུ་བོད་ཀྱི་གནད་དོན་སེལ་ཆེད་དུ་མཉམ་རུབ་ཀྱི་ནུས་པ་འདོན་ཐབས་སྐོར་ལ་བཀའ་བསྡུར་གནང་ཡོད་སྐོར་གསུངས་ཡོད་པ་རེད། དེ་བཞིན་འཚམས་གཟིགས་འདིས་རྒྱ་ནག་གཞུང་ལ་བོད་ཀྱི་གནད་དོན་དེ་གསོན་པོར་གནས་ཤིང་ཡལ་ཐབས་མེད་པ་ཞིག་ཡིན་པའི་བརྡ་ལན་གསལ་པོ་ཞིག་སྤྲོད་ཀྱི་ཡོད་པ་གསུངས་ཡོད་པ་རེད། ཁོང་གིས་ཨ་རི་སྲིད་གཞུང་ལ་བོད་དོན་དམིགས་བསལ་འབྲེལ་མཐུད་པ་གང་མགྱོགས་བསྐོ་གཞག་ཡོང་བའི་འབོད་སྐུལ་ཡང་གནང་འདུག། This trip that we just returned from was to make clear to the Chinese government that the issue of Tibet is not going away. In Germany, we raised this issue with the National Security Advisor, and in Brussels, we discussed coordinated efforts with EU parliamentarians. We call upon Congress to pass the Bipartisan Reciprocal Access to Tibet Act, which requires China to provide U.S. journalists and diplomats and tourists the same right to travel freely to Tibet that Chinese officials and citizens enjoy here in America. གྲོས་ཚོགས་འཐུས་མི་ལྕམ་སྐུ་བེ་ཊི་མེ་ཀོ་ལམ་མཆོག་གིས་རྒྱ་ནག་གཞུང་གིས་བོད་མིར་གདུག་རྩུབ་བཏང་དང་གཏོང་བཞིན་པ་དེར་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་པ་དང་། དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་ཐོག་བོད་ཀྱི་གནད་དོན་སེལ་ཆེད་དུ། རྒྱ་ནག་གཞུང་ངོས་ནས་ད་བར་གོམ་པ་མདུན་སྤོ་བྱེད་མ་ཐུབ་པ་དེ་ནི་བློ་ཕམ་གྱི་གནས་ཚུལ་ཞིག་ཡིན་པ་གསུངས་འདུག། We must speak out against the mistreatment of the Tibetan people by the Chinese government, no matter what pressure Beijing brings. It is with great disappointment that the Chinese government has not found a way forward to find the middle way, as the Dalai Lama has spoken about. ཡང་གྲོས་ཚོགས་འཐུས་མི་ལྕམ་སྐུ་ཇུ་ཌི་ཆུ་ཡིས་གསུང་བཤད་གནང་བའི་སྐབས་སུ། ཁོང་གི་འཚམས་གཟིགས་འདིའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པ་བཞིན། བོད་མིའི་འཐབ་རྩོད་དེ་བཞིན་དྲང་བདེན་གྱི་འཐབ་རྩོད་ཞིག་ཡིན་པ་མ་ཟད། དེ་ཡང་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་སོགས་སྲུང་སྐྱོབ་བྱ་འདོད་ཡོད་མཁན་མི་རིགས་ཤིག་གི་འཐབ་རྩོད་ཞིག་ཡིན་པ་ཤེས་རྟོགས་བྱུང་སོང་ཅེས་གསུངས་འདུག། The Dalai Lama said when we were there that the issue of Tibetan autonomy is an issue of justice. Now that I've been there, I understand totally. It is a justice for a people that merely want to practice their own religion, language, and culture. གྲོས་ཚོགས་འཐུས་མི་ལྕམ་སྐུ་ཇོ་ཡིས་བེ་ཊི་གིས་འཛམ་གླིང་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་བྱ་རྒྱུའི་ཐད་ལ་ཨ་རི་གཞུང་གིས་སྣེ་ཁྲིད་རྒྱུ་ཡིན་པ་དང་། ཁོང་རྣམ་པས་དུས་རྟག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིར་རྒྱབ་སྐྱོར་བྱ་རྒྱུ་དང་། ཨ་རི་དང་རྒྱལ་སྤྱིའི་ནང་བོད་དོན་ཞུ་སྐུལ་ལས་དོན་མུ་མཐུད་གནང་རྒྱུ་ཡིན་སྐོར་སོགས་གསུངས་ཡོད་པ་རེད། We will take the lead on ensuring human rights is recognized through the world. We stand with the people of Tibet. We stand with the Dalai Lama, and we will continue to advocate here and abroad. ཨ་རིའི་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་བཅས་ཡུལ་དེའི་ཆབ་སྲིད་ཚོགས་པ་ཆེ་ཁག་གཉིས་ཀྱི་གྲོས་ཚོགས་འཐུས་མི་ཁྱོན་གྲངས་བརྒྱད་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཁོངས་སུ་ཕེབས་པའི། ཨ་རིའི་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་བཅས་ཡུལ་དེའི་ཆབ་སྲིད་ཚོགས་པ་ཆེ་ཁག་གཉིས་ཀྱི་གྲོས་ཚོགས་འཐུས་མི་ཁྱོན་གྲངས་བརྒྱད་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཁོངས་སུ་ཕེབས་པའི་གྲོས་ཚོགས་འཐུས་མི་ཁོང་རྣམ་པ། བདུན་ཕྲག་སྔ་མའི་གཟའ་ལྷག་པ་དང་ཕུར་བུ་བཅས་ཉིན་གྲངས་གཉིས་ཀྱི་རིང་ལ་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་དང་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་ཕེབས་ནས། དཔལ་ལྡན་སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས་དབུས་ལས་སྣེ་རྣམ་པ་མཇལ་འཕྲད་གནང་བ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་བུད་མེད་འགོ་ཁྲིད་རྣམ་པ་དང་ལྷན་དུ་ཟུར་དུ་ཐུག་འཕྲད་ཡང་གནང་ཡོད་པ་རེད། དེ་བཞིན་རྡ་སྟེང་བོད་ཕྲུག་ཁྱིམ་སྡེ་དང་བོད་ཀྱི་ཟློས་གར་ཚོགས་པ་བཅས་སུ་འཚམས་གཟིགས་ཡང་གནང་ཡོད་པ་རེད། མ་ཟད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ནས་གྲོས་ཚོགས་འཐུས་མི་དེ་དག་ལ་དགའ་བསུ་ཞུ་བའི་གཞུང་འབྲེལ་མཛད་སྒོའི་ཐོག་ལ་ཡང་དབུ་བཞུགས་གནང་ཡོད་པ་རེད། ཁོང་རྣམ་པ་རྒྱ་གར་དུ་མ་ཕེབས་གོང་བལ་ཡུལ་དུ་ཕེབས་ནས་ཡུལ་དེར་གནས་སྡོད་བཙན་བྱོལ་བོད་མིའི་གནས་སྟངས་རྟོག་ཞིབ་མཚོན་པའི་བལ་ཡུལ་གཞུང་གི་འགོ་ཁྲིད་ཁག་ལ་བོད་མིའི་དཀའ་ངལ་ཁག་སེལ་དགོས་པའི་སྐོར་ལ་བཀའ་བསྡུར་ཡང་གནང་བ་དང་། སྐོར་སྐྱོད་འཚམས་གཟིགས་ལས་རིམ་འདིའི་སྐབས་སུ་སྐུ་ཚབ་ཚོགས་ཆུང་ནས་དང་ཐོག་ཡོ་རོབ་ཡུལ་གྲུ་འཇར་མ་ནི་དང་། དེ་ནས་སྦེལ་ཇམ་བཅས་སུ་ཡང་ཕེབས་ཡོད་པ་དང་། སྐབས་དེ་དུས་སྐུ་ཚབ་རྣམ་པས་དབུ་ཁྲིད་ཁག་མཇལ་འཕྲད་གནང་བའི་སྐབས་སུ། འགྲོ་བ་མིའི་ཐོབ་ཐང་སོགས་བོད་དོན་སྐོར་ལ་གླེང་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲུང་ཡིག་ཚང་ཁྱབ་ཁོངས་ལོ་རྒྱུས་བྲིས་རྩོམ་དང་བར་བརྒལ་ལས་བགོས་ཚན་པའི་འགན་འཛིན་དྲུང་འཕར་མཛོད་ཚང་ཚེ་རིང་རྡོ་རྗེ་ལགས་དགོངས་པ་རྫོགས་པར་གཞུང་འབྲེལ་མྱ་ངན་གུས་འདུད་ཞུས་ཡོད་པ་རེད། ཁོང་བར་ལམ་ནས་ནད་མནར་རྐྱེན་པས་ཁ་སང་གཟའ་མིག་དམར་ཉིན་གྱི་སྔ་དྲོ་ཆུ་ཚོད་10དང་སྐར་མ་48ཙམ་ལ་རྡ་རམ་ས་ལའི་ཀང་ར་རྫོང་དུ་ཡོད་པའི་ཧྥོར་ཊིས་སྨན་ཁང་དུ་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་པ་རེད། དམ་པ་དེ་ཉིད་ཀྱིས་ད་བར་མི་ལོ་45རིང་བོད་སྤྱི་པའི་རྩ་དོན་ཐོག་ཞབས་འདེགས་བསྒྲུབས་པར་རྗེས་དྲན་ཞུ་ཆེད་དུ། ད་རིང་གཟའ་ལྷག་པའི་ཉིན་གྱི་ཕྱེད་ཡོལ་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་ལྷན་ཁང་ཁག་གི་དྲུང་ཆེ་ཆུང་རྣམ་པ། དང་ནང་བཞིན་སྲིད་བྱུས་ལས་བྱེད་བཅས་ཚང་འཛོམས་ཐོག་སྨོན་ལམ་གསུང་འདོན་གནང་བ་དང་། དེ་ནས་དབུས་ལས་ཁུངས་ཁག་ལས་མཚམས་བཞག་ཡོད་པ་རེད། ལས་བྱེད་འདེམས་བསྐོ་ལྷན་ཁང་གི་དེབ་ཐེར་ནང་དམ་པ་དེ་ཉིད་1951ལོར་སྐྱེས་ཤིང་། 1959ལོར་བཙན་བྱོལ་དུ་འབྱོར་བ་དང་། མ་སུ་རི་བོད་སློབ་ནས་སློབ་གྲྭ་ཐོན་པའི་རྗེས་སུ་1983ལོར་ལས་བྱེད་དུ་ཞུགས་ནས་ཐོག་མར་སིམ་ལ་བདེ་དོན་ལས་ཁུངས་དང་རིམ་པས་ལས་བྱེད་བདག་གཉེར་ཁང་། མན་སྤར་རུམ་བཟོ་བཅས་དང་། དེ་ནས་དབུས་སུ་གནས་སྤོས་ཀྱིས་བཀའ་དྲུང་ཡིག་ཚང་དང་བཀའ་ཤག་ངེས་མེད་བཅས་སུ། ཕྱི་ལོ་2015ལོའི་བར་དུ་བགྲེས་ཡོལ་ལ་མ་ཕེབས་པར་ལས་གནས་འདྲ་མིན་ཐོག་ཕྱག་ལས་གནང་བ་རེད། 2015ནས་ད་ལྟ་བར་ལོ་གཉིས་རིང་བསྐྱར་བསྐོའི་ཐོག་བཀའ་དྲུང་ཡིག་ཚང་ཁྱབ་ཁོངས་ལོ་རྒྱུས་བྲིས་རྩོམ་ཚན་པའི་འགན་འཛིན་སོགས་ཀྱི་ལས་ཁུར་ཞུ་མུས་ཐོག་ཁ་སང་དགོངས་པ་རྫོགས་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་tibetonline.tvདང་། ཡུ་ཊུབ་དང་ཕེ་སི་བུག་ངོ་དེབ་བཅས་ནང་Tibet TV བརྒྱུད་དེ་གཟིགས་ཐུབ་ཀྱི་རེད། དེ་བཞིན་གཤམ་འཁོད་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་ཀྱང་ བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2144དང་རབ་བྱུང་17པའི་གནམ་ལོ་མེ་བྱ་ལོའི་བོད་ཟླ་3པའི་ཚེས་22རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་གྲོ་བཞིན་དང་སྤྱི་ཟླ་5པའི་ཚེས་18ཡིན་ཅིང་། འབྱུང་འཕྲོད་ནི་ས་རླུང་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། ཨར་ལས་བྱེད་པ་དང་དམིགས་བསལ་ཁང་པའི་ཐོག་འབུབས་པ། གཤིན་པོའི་ཆེད་སྟོན་མོ་བྱེད་ཡ། རབ་ཏུ་བྱུང་བ། བུ་ལོན་འཇལ་བ། ཆོས་ལ་སློབ་གཉེར་བྱེད་པ་དང་ཀློག་པ་དང་། ལྷག་པར་དུ་ཚོང་གི་གནམ་སྒོ་ཡིན་པས་ཚོང་ལས་དོན་གཉེར་བྱེད་ཡ་དང་། ཟ་ཁང་དང་ཚོང་ཁང་སོགས་གསར་དུ་འགོ་འཛུགས་བྱེད་རྒྱུར་ངན་པ་ཡིན། དེ་བཞིན་ཕྱོགས་ནི་ནུབ་ཏུ་འགྲོ་བར་ངན་པ་དང་རྐུན་ཇག་འཕྲོག་བཅོམ་འཕྲད་ངོ་ཡོད། འོན་ཀྱང་ཀླུ་ཐེབས་འདུག་པས་ཀླུ་བསང་དང་ཀླུ་གཏོར་སོགས་གཏོང་རྒྱུར་བཟང་བ་ཡིན། བོད་རྒྱལ་ལོ་2144དང་རབ་བྱུང་17པའི་གནམ་ལོ་མེ་བྱ་ལོའི་བོད་ཟླ་3པའི་ཚེས་23རེས་གཟའ་པ་སངས། རེས་འགྲོགས་ཟླ་སྐར་མོན་གྲེ་དང་སྤྱི་ཟླ་5པའི་ཚེས་19ཡིན་ཅིང་། འབྱུང་འཕྲོད་ནི་ས་ཆུ་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། རབ་གནས་བྱེད་པ་དང་དབང་བསྐུར་བ། ཁྱིམ་གསར་འཛིན་པ། སྨན་སྦྱོར་བྱེད་པ། མོ་ཊ་སྦག་སྦག་སོགས་བཞག་ས་བཟོ་བ་དང་བཅོས་པ། རྟེན་གསར་པ་ཁྱིམ་དུ་འདྲེན་པ། ཆོས་ལ་འཆད་ཉན་བྱེད་འགོ་བཙུགས་ཡ། དགའ་སྟོན་བྱེད་ཡ་དང་རྒྱན་གོས་སོགས་བཟོ་བ་དང་གྲོགས་སོགས་གསར་དུ་བསྟེན་པ། གཏར་སྲེག་བྱེད་པ། རིག་པའི་གཞུང་ལུགས་ལ་སྦྱང་འགོ་བཙུགས་པ། སྐྲ་བྲེག་པ། ལམ་དུ་ཞུགས་པ། བཟོ་ཡི་རིགས་ལ་སྦྱང་བ་དང་གླུ་གར་རོལ་དབྱངས་ལ་སློབ་པ་བཅས་ལ་བཟང་བ་ཡོད། འོན་ཀྱང་བུ་ཡི་གནམ་སྒོ་ཡིན་པས་བུ་ཕྲུག་དམར་འབྱར་རིགས་འགོ་ཁྲིད་བྱེད་རྒྱུར་འཛེམ་པ་བཟང་། ཕྲུ་གུ་ཆུང་ཆུང་རྣམས་ཀྱི་སྐྱེས་སྐར་སོགས་གཏོང་བར་ངན་པས་འཛེམ་ན་བཟང་། ཐུགས་རྗེ་ཆེ།